བུ། ཁྱེད་རང་ལ་ག་རེ་དགོས། གོས་ཐུང་ཡོད་པས། ཨ་ལས། གོས་ཐུང་ཡོད། ཚོན་མདོག་ག་རེ་དགོས། སྔོན་པོ་དང་ནག་པོ་ཡོད་པས། སྔོན་པོ་རྫོགས། ནག་པོ་ཡོད། ཨ་ལས། ལགས་སོ། འདི་སྟོན་རོགས་གནང་དང་། ཡ་ཡ། ཨ་ནི་ཁྱེད་རང་གི་སྐེད་པའི་ཚད་ག་ཚོད་ཡིན། 32ཡིན། ལགས་སོ། སྐེད་པ་32འདི་ལ་ཡོད། གོས་ཐུང་འདི་ལ་ཚོན་མདོག་གཞན་པ་ག་རེ་ག་རེ་ཡོད། ཚོན་མདོག་གཞན་པ་ཁ་ཤས་ཡོད། དཀར་པོ་བྱས། རྒྱ་སྨུག་བྱས། ལྗང་ཁུ་ཡོད། ཨ་ནི་སྔོན་པོ་ཡང་ཡོད་རེད། ཨ་ལས། གོས་ཐུང་སྔོན་པོ་དང་རྒྱ་སྨུག་འདི་གཉིས་ཚོད་ལྟ་བྱེད་ཀྱི་ཡིན། འགྲིག་གི་རེད་པས། ཡ་ཡ། འགྲིག་གི་རེད། ཚོད་ལྟ་བྱོས་དང་། ཡ་ཡ། ཨོ། གོས་ཐུང་སྔོན་པོ་འདི་སྤྲད་རོགས་གནང་། ལྷམ་གོག་ཡོད་པས། ཡོད་ཡོད། ལྷམ་གོག་དེ་ཚོ་ཕྱི་རྒྱལ་ནས་རེད་ད། ཨ་ལས། ལགས་སོ། ལྷམ་གོག་འདི་ཚོ་ལ་ག་ཚོད་རེད། ཁ་ཤས་ལ་2000དང་ཁ་ཤས་ལ་3000རེད། ཨ་ལས། ལྷམ་གོག་དཀར་པོ་དེ་ལ་ག་ཚོད་རེད། ལྷམ་གོག་དཀར་པོ་དེ་ལ་1500རེད། ཡ་ཡ། ཐུགས་རྗེ་ཆེ། ཨ་ནི་རྗེས་ལ་ཡོང་གི་ཡིན། འགྲིག་གི་རེད། ག་ལེར་ཕེབས་ཨ། ལགས་སོ། ཐུགས་རྗེ་ཆེ།